རྣམ་པ་ལྷན་རྒྱས་ཁམས་བཟང་། ཁྱེད་རྣམས་ཀྱིས་དུས་ལྟར་དུ་ཁྲ་མོ་གླིང་གི་གཏམ་རྒྱུད་ཀྱི་ལེ་ཚན་འདི་ཉིད་གསན་པར་དགའ་བསུ་ཞུ། ང་ལེ་ཚན་འདི་སྙན་སྒྲོན་པ་གོ་ཐེ་གི་ཡིན། དེ་རིང་ཡང་ངས་ཁྱེད་རྣམས་ཀྱི་སྙན་ལམ་དུ་ཁྲ་མོ་གླིང་གི་གཏམ་རྒྱུད་ཀྱི་ལེ་ཚན་ལས་ཁ་སང་གི་འཕྲོ་སྟེ། སྦས་ཀྱིས་སྟག་རྒོད་དམག་མི་རྣམས་བྲག་ཡེར་པར་མྱུལ་ཞིབ་ཏུ་མངགས་ནས་གནས་ཚུལ་ཅི་ཞིག་རྒྱུས་ལོན་བྱུང་ཡོད་མེད་ཀྱི་སྐོར་ནས་མུ་མཐུད་དེ་ཞུ་རྒྱུ་ཡིན། མུ་མཐུད་ཞིབ་འཇུག་བྱེད་སྐབས་ཧང་སང་དགོས་པ་ཞིག་ནི་ཡེར་པའི་བྲག་ཕུག་ཁག་ཅིག་གི་ནང་མཚོན་ཆ་མང་པོ་ཞིག་སྦས་སྐུང་བྱས་ཡོད་པ་དང་། སྦུག་དོང་ཁ་ཤས་ནང་ཉིན་མཚན་མེད་པར་མཚོན་ཆ་བཟོ་སྐྲུན་བྱེད་བཞིན་ཡོད། རབ་བྱུང་གི་ཆས་སྤྲས་པ་ཕལ་ཆེ་བ་ནི་གཟན་ཤམ་ཕུད་ན་འཛིང་ཆོག་ཆོག་གི་གསང་བའི་དམག་མི་སྦྱོང་བརྡར་ཅན་ཤ་སྟག་ཡིན་པ་དང་། ཁོང་ཚོ་ཉིན་མོར་རབ་བྱུང་ཡིན་མདོག་བྱེད་པ་དང་མཚན་མོར་ཆང་འཐུང་བཞིན་དྲག་རྩལ་སྦྱོང་བཞིན་ཡོད། དེ་ཚོའི་ཁོངས་སུ་ཆོས་ལ་གནག་ཅིང་བཙན་པོ་ལ་མི་དགའ་བའི་ཨ་ཞ་དང་སུམ་པ། རླངས་ཁམས་པ། ཧོར་དང་གྲུ་གུའི་མི་ཡང་ཡོད་པ་དང་། ས་ཕྱོགས་འདྲ་མིན་ནས་སླེབས་ཡོང་བའི་ཇག་ཚོགས་ཀྱང་མི་ཉུང་བ་ཞིག་ཡོད་པར་བཤད། ཁོང་ཚོའི་འཆར་གཞི་དང་དམིགས་ཡུལ་གཙོ་བོ་ནི་སྤུ་རྒྱལ་གྱི་སྲིད་དབང་བཟུང་རྒྱུ་དེ་ཡིན་པ་དང་། དེ་ཡང་དགོས་གལ་བྱུང་ཚེ་དྲག་པོའི་ལམ་ནས་སྲིད་དབང་འཕྲོག་རྩིས་ཡོད་པ་དེ་རེད། ད་དུང་དགོན་པ་གཞན་མང་པོ་ཞིག་ཏུའང་རབ་བྱུང་དུ་བརྫུས་པའི་ཁོང་ཚོའི་སོ་ཉུལ་མང་པོ་ཡོད་པར་བཤད་པས་བཙན་པོ་དང་སྲིད་བློན་གཉིས་པོ་ཧང་སང་བར་གྱུར། སྲིད་བློན་གྱིས་ཟེར་ན། སྔོན་ལ་ཉ་བཟང་ཕོ་བྲང་དུ་སྐད་བཏང་སྟེ་འཇུ་བཟུང་བྱེད་རྒྱུ་དང་། དེ་ནས་རྟེན་གཞི་ཁག་གཙང་མ་བཟོས་ན་ཡག་ལུགས་བཤད་ཀྱང་དར་མས་ཟེར་ན། གལ་སྲིད་ཉ་བཟང་ལ་རྫི་ཕོག་ཕྱིན་ང་ཚོའི་ལག་པར་གང་ཡང་ཐེབས་རྒྱུ་མིན་སྟབས་སྔོན་ལ་ཡེར་པར་དཔུང་འཇུག་གིས་དམ་དྲག་སྔོག་བཤེར་བྱེད་རྒྱུ་དང་། དེ་ཡང་གསང་བའི་ཐོག་གློ་བུར་དུ་རྒོལ་རྡུང་བྱས་ན་ཉ་བཟང་ཡང་བྲོས་ཐར་ཐབས་མེད། ཅེས་བཤད། མཐར་བཙན་པོའི་བཀས་བཀོད་ལྟར་བྱེད་རྒྱུ་ཐག་བཅད་པ་དང་། ཇི་ཙམ་གྱིས་ཤེས་མཁན་ཉུང་ན་དེ་ཙམ་གྱིས་དགེ་མཚན་ཆེ་སྟབས་བློན་པོ་མང་པོ་ཞིག་ལའང་གསང་བ་བྱས་ཏེ། སྲིད་བློན་གྱིས་དབུ་རུ་དམག་སྒར་ནས་ཧྲག་སྒྲུག་ཁྲི་དམག་གསུམ་བཏང་ནས་གློ་བུར་དུ་ཡེར་པ་ལ་ཕར་རྒོལ་བྱས། འོན་ཀྱང་ཡེར་པའི་རི་རྩེ་དང་བཙན་ས་ཁག་སྔ་ས་ནས་སྲུང་སྐྱོབ་དམ་པོ་ཡོད་པའི་ཁར། འཆི་བ་ལ་མི་སྐྲག་པའི་ཇག་ཁྲམ་མང་པོ་ཞིག་སླེབས་ཡོད་པ་དེ་དག་ལ་དྲག་རྩལ་མཁས་པོ་ཡོད་སྟབས། ཁོང་ཚོས་གཟན་ཤམ་ཕུད་ལོང་མ་བྱུང་བའམ་ཆེད་དུ་གཉེར་བ་གང་ལྟར་ཡང་གཟན་སྐེད་པར་དཀྲིས་ཏེ་རྒོལ་ལན་སློག་པའི་ལམ་སེང་ལེན་མ་ཐུབ། མཐར་གཞུང་དམག་ལ་དམག་སྣོན་འབྱོར་སྟབས་མང་ནས་ཉུང་གིས་མ་བསྟན་པར་ལ་ལ་རང་སྲོག་བཅད་པ་དང་། ལ་ལས་མགོ་བཏགས་ནས་ཉིན་གཉིས་པར་ཡེར་པ་ལེན་ཐུབ་ཙམ་བྱུང་ཡང་། གཞུང་དམག་5000་ཙམ་གྲོངས་ཤིང་མི་སེར་དཀྱུས་མ་ཡང་སྟོང་ཕྲག་འགའ་རེའི་རང་སྲོག་ཤོར། ཡེར་པ་གླིང་ལོག་གི་དོན་རྐྱེན་དེའི་ནང་ངོ་ལོག་པ་ཁྲི་གཅིག་ལྷག་རྩ་མེད་བཟོས་པ་དང་། ཕྱོགས་མཚུངས་ས་གནས་གཞན་དང་དགོན་སྡེ་གཞན་དག་ལའང་དམག་དཔུང་བཏང་ནས་ངོ་ལོག་པ་འཇུ་བཟུང་དགོས་པའི་བཀའ་ཕབ། ངོ་ལོག་པ་རྣམས་ཀྱིས་ཀྱང་རབ་བྱུང་གི་ཆས་སྤྲས་ཡོད་པས་རབ་བྱུང་དངོས་གནས་དང་རྫུན་མའི་དབྱེ་བ་འབྱེད་དཀའ་བར་བརྟེན། རབ་བྱུང་རྫུན་མ་དེ་ཚོས་ཆང་འཐུང་གི་ཡོད་སྟབས། རབ་བྱུང་གི་ཆས་སྤྲས་ཏེ་ཆང་འཐུང་བ་མཐོང་ཐོས་དོགས་གསུམ་བྱུང་ཚེ་འཛིན་བཟུང་བྱེད་དགོས་པ་དང་། བཙུན་པས་ཆང་འཐུང་བའི་གཟུགས་བརྙན་བྲིས་ཏེ་དེ་ལྟར་མཐོང་ཚེ་སུས་འཛིན་བཟུང་བྱས་པ་དེ་ཡི་བྲན་དུ་ཉར་ཆོག་པའི་བཀའ་རྒྱ་བརྡ་ཁྱབ་གང་སར་སྦྱར་འགྲེམས་བྱས། རབ་འབྱོར་གྱིས་རང་གི་འོག་མ་ཉ་བཟང་ལ་བསླབ་བྱ་མང་པོ་བརྒྱབ་ཀྱང་མ་ཉན་སྟབས། ཡེར་པ་དང་ཁ་བྲལ་ཏེ་ཆུ་བོ་རི་ལ་གཤེགས་ཟིན་པ་ལྟ་བུ། རབ་བྱུང་རྣམ་དག་མང་པོ་ཞིག་སྔར་ནས་དགོན་པར་གནས་ཐུབ་མེད་ཀྱང་། ངོ་ལོག་སྒྲིག་འཛུགས་ཀྱི་གསང་བའི་དམག་མིས་རབ་བྱུང་དུ་བརྫུས་ཏེ་དགོན་གནས་མང་པོར་བཙན་བཟུང་བྱས་ཡོད་པས། དེ་དག་སྐྱོང་སྐབས་དགོན་སྡེ་མང་པོ་ཞིག་ལ་གཏོར་སྐྱོན་ཕོག་པ་ནི་བཤད་མ་དགོས། ད་དུང་ངོ་ལོག་པ་ཚོས་རབ་བྱུང་གི་ཆས་སྤྲས་ནས་གཞུང་དམག་མང་པོ་བསད་པ་དང་། མི་སེར་འཇུས་ཏེ་གཏའ་མ་ཉར་བ་སོགས་གདུག་རྩུབ་ཆེ་བའི་བྱེད་བབ་ལས། རབ་བྱུང་གི་ཆ་ལུགས་སྤྲས་པ་ཙམ་གྱིས་ཁོང་ཁྲོ་ལངས་པའི་དུས་སྐབས་ཤིག་བྱུང་བར་བརྟེན། རབ་བྱུང་རྣམ་དག་མང་པོ་ཞིག་གི་སྲོག་ཀྱང་གཞུང་དམག་གི་ལག་ཏུ་ཤོར། ལོ་གཅིག་གི་རྗེས་སུ་རྩ་བའི་ཆ་ནས་ངོ་ལོག་ཤོག་ཁག་གཏོར་ཕམ་བཏང་ཟིན་ཡང་མཁན་པོ་ཉ་བཟང་གསོན་པོར་འཇུ་མ་ཐུབ་པ་མ་ཟད། ཤི་བའི་རོ་ཡང་ང་ངོ་ཤེས་པ་ཞིག་རག་མེད། འོན་ཀྱང་ཉ་བཟང་ཤི་འདུག་ཟེར་མཁན་དང་ངས་བསད་པ་ཡིན་ཞེས་བྱ་དགའ་ཞུ་མཁན་མང་པོ་བྱུང་བ་དང་། དབུ་རུའི་སྟོང་དཔོན་ཞིག་གིས་ཀྱང་ཁོ་པས་ཉ་བཟང་བསད་ཀྱང་ལམ་བར་ནས་མགོ་བོ་ཁྱིས་ཁུར་འདུག་ཅེས་སྙན་སེང་ཞུས་པ་ལ་ཡིད་ཆེས་བྱས་ཏེ་ལྷོད་གཡེང་ཤོར་འདུག་ཟེར། དེ་ནས་བཟུང་དམངས་ཁྲོད་དུ་དཀྲོག་གཏམ་མང་པོ་ཞིག་ཁྱབ་བརྡལ་ཕྱིན་པ་དང་། ཐེངས་ཤིག་ཚོང་འདུས་ཆེ་ས་ཞིག་ན་མི་ཕོ་སྟོབས་ཆེན་ཞིག་གིས་སྐད་ཆེན་པོས། ད་ལྟ་དགོན་པ་གཏོར་མཁན་དང་རབ་བྱུང་གསོད་མཁན་ཡང་སྦས་རེད། ཆོས་རྒྱལ་རལ་པ་ཅན་བཀྲོངས་མཁན་ཡང་སྦས་རེད། སྐད་གྲགས་ཅན་གྱི་སྲིད་བློན་འབྲོ་ཡང་སྦས་ཀྱིས་བཀྲོངས་ནས་རང་ཉིད་ཀྱིས་སྲིད་བློན་བྱས་པ་རེད། ཅེས་འཚེར་སྣང་གང་ཡང་མེད་པར་ཤོད་བཞིན་ཡོད། གནས་ཚུལ་དེ་སྦས་ཀྱི་སྟག་རྒོད་དམག་གིས་ཤེས་རྗེས་མི་དེ་རྩ་ནས་འཇུ་བཟུང་བྱས་པ་དང་། འདྲི་རྩད་བྱེད་སྐབས་ཁོས་གནས་ཚུལ་ཚིག་གཅིག་མ་བཤད་ཀྱང་དེ་སྔོན་ཡེར་པར་རབ་ཏུ་བྱུང་ནས་བསྡད་མྱོང་ཡོད་པར་བཤད། འོན་ཀྱང་ཁོ་ཚོ་ཁ་ཤས་ཤིག་གིས་སྡུག་ནད་མ་ཐེག་པར་ངན་སྨོད་བྱས་པ་ཙམ་ལས་བདེན་པ་ནི་ནམ་ཡང་རྫུན་དུ་མི་འགྱུར་ལ། གཙོ་བདག་ཉ་བཟང་ཡང་བསད་ཟིན་པས་སྒྲིག་འཛུགས་ཀྱི་རང་བཞིན་ལྡན་པའི་སྟོབས་ཤུགས་ཀྱང་གང་ཡང་མེད་སྙམ་ནས་དེ་ཙམ་གྱི་དོ་སྣང་མ་བྱས། བཙན་པོ་ཁྲི་དར་མ་འུ་དུམ་བཙན་ལ་མཚོན་ན། ཡེར་པའི་དོན་རྐྱེན་ཞི་འཇགས་གཏོང་བ་དང་ཆབས་ཅིག་ཏུ་དམག་དཔུང་སྤྱི་དང་མཐའ་ཡི་ཁྲོམ་ཁ་རྣམས་ཉམས་གསོ་བཅོས་སྒྲིག་བྱེད་རྒྱུར་ཤུགས་རྒྱག་བཞིན་ཡོད་ལ། མེས་པོ་གོང་མ་རྣམས་ཀྱི་ཡིག་ཚང་དང་རྡོ་རིང་གི་ཡི་གེ་ཚུན་ལ་ཞིབ་འཇུག་གིས་སྤུ་རྒྱལ་བཙན་པོའི་རྒྱལ་རབས་དེ་སྔར་ལས་ལྷག་པ་ཞིག་བྱེད་པར་བྲེལ་བཞིན་ཡོད། འོན་ཀྱང་སྟབས་མ་ལེགས་པ་ཞིག་ལ། བཙན་པོའི་རྡོ་རིང་གི་ཡི་གེ་ཀློག་པའི་སྐབས་དང་བསྟུན་གློ་བུར་དུ་སྔགས་ཆས་སྤྲས་པའི་མི་ཞིག་གིས་ལྐོག་མདའ་བརྒྱབ་ནས་བཀྲོངས་པ་ལས། མེས་པོ་གོང་མ་སུ་ལས་ཀྱང་ལྷག་པ་ཞིག་བྱེད་རྒྱུའི་ཚབ་ཏུ་མེས་པོ་གོང་མས་བཙུགས་པའི་བཙན་པོའི་རྒྱལ་རབས་ཧྲིལ་པོ་རྩ་མེད་དུ་འགྲོ་བའི་འགོ་ཚུགས། ལྐོག་མདའ་རྒྱག་མཁན་ནི་ཉ་བཟང་ཡིན་པའི་ཚོད་དཔག་བྱས་པ་ཙམ་ལས་ལག་དམར་བ་འཇུ་བཟུང་མ་ཐུབ་སྟབས་དངོས་ཀྱི་དཔང་རྟགས་གང་ཡང་མེད། རྒྱུ་མཚན་དེས་སྔགས་བཙུན་གཉིས་ཀས་དགོན་པ་དང་ལྷ་ཁང་མང་པོ་ཞིག་ལ་སྔོག་བཤེར་གྱིས་སླར་ཡང་གཏོར་སྐྱོན་གང་འཚམ་རེ་ཐེབས། སྐབས་དེར་སྲིད་བློན་སྦས་ནས་མཐའ་མཚམས་ཁག་གི་གནས་སྟངས་ཤེས་རྟོགས་ཆེད། གཟིགས་སྐོར་བྱས་ནས་ཨ་ཞེ་ཡུལ་ལ་ཡོད་པ་དང་ཁེལ་བས་བཙན་པོ་བཀྲོངས་པའི་གནས་ཚུལ་གོ་མ་ཐག་ལམ་སེང་ཤེས་ཚོར་གྱིས་ཉིན་མཚན་མེད་པར་ལྷ་སར་ཕྱིར་ལོག་པ་དང་། ལྷ་སར་སླེབས་སྐབས་ཧང་སང་དགོས་པ་ཞིག་ནི་ཞང་བློན་དང་ཆབ་སྲིད་ཀྱི་བློན་ཆེན་པོ་གཅིག་ལྕོགས་མཆིམས་རྒྱལ་བཙན་ཤེར་གྱི་བུ་ཞིག་བཙན་པོའི་ཁྲི་ལ་བཞག་ཡོད་པ་དེ་རེད། སྲིད་བློན་སྦས་ལ་མཚོན་ན་དེ་ནི་ནམ་ཡང་ཁས་ལེན་མི་ཐུབ་པ་དང་བཟོད་སྒོམ་མི་ཐུབ་པ་ཞིག་ཡིན། ཁོང་ཚོས་ཀྱང་བཙན་པོ་གྲོངས་མ་ཐག་ཏུ་མགྱོགས་ནས་མྱུར་དུ་ཐག་གཅོད་དེ་ལྟར་བྱེད་དགོས་དོན་ཡང་། སྲིད་བློན་མེད་པའི་སྐབས་དང་བསྟུན་པ་ལོས་ཡིན་ཏེ། སྲིད་བློན་མེད་ན་མཆིམས་ལ་ཁ་གཏད་གཅོག་ཐུབ་མཁན་གཞན་སུ་ཡང་མེད། མཆིམས་ཀྱིས་ཟེར་ན་ད་སྐབས་ཕྱི་ནང་གི་འགལ་རྐྱེན་མང་བས་བཙན་པོ་ཞིག་མེད་ཚེ་རྒྱལ་ཁབ་འཐོར་ཞིག་འགྲོ་ཉེན་ཆེ་ཡང་བཙུན་མོ་གཉིས་ཀ་ལ་སྲས་མེད་སྟབས། གནས་སྐབས་ཐབས་ཤེས་འདི་ལྟར་མ་བྱེད་ཀ་མེད་རེད་ཟེར། སྲིད་བློན་གྱིས་ཟེར་ན། སྤྱིར་བཙན་པོའི་རྒྱལ་རབས་ནང་ཁྲི་སྟོང་པར་ལུས་པའི་ལོ་རྒྱུས་ཐེངས་འགའ་བྱུང་མྱོང་ཡང་། རྒྱལ་ཁབ་འཐོར་མེད་པ་དང་། ད་སྐབས་བཙུན་མོ་གཉིས་ཆར་གྱི་ལྟོ་ན་སྲས་རེ་ཡོད་པས་རེ་ཞིག་ཁྲི་སྟོང་པར་ལུས་པར་སྐྱོན་ཆེན་པོ་ཅི་ལ་ཡོད། གལ་སྲིད་བཙན་པོའི་གདུང་རྒྱུད་མ་ཡིན་པ་ཞིག་བཙན་པོར་བསྐོས་ཚེ་གནམ་འོག་ལ་ཟིང་ཆ་ཆེན་པོ་ལངས་ཏེ་རྒྱལ་ཁབ་འཐོར་ཞིག་ལ་འགྲོ་ངེས་རེད་ཟེར། མཐར་རྩོད་གླེང་ཇེ་ཆེར་ཕྱིན་ནས་སྦས་ཀྱིས་སྲིད་བློན་གྱི་དབང་ཤུགས་བེད་སྤྱད་ནས་རང་ཉིད་བཙན་པོ་བྱེད་འདོད་ཡོད་པ་རེད་ཅེས་མཆིམས་ཀྱིས་སྐྱོན་འཛུགས་བྱས་པ་དང་། བཙན་པོ་བྱེད་འདོད་ཡོད་པ་རྒྱུ་མཚན་དུ་བགྲངས་ནས་སྐེ་གཅོད་པའི་དབང་དུ་བཏང་ཡང་བཙན་པོའི་ཁྲི་ལ་གོམ་པ་སྔོན་དུ་སྤོ་མཁན་ཁྱོད་རང་ཡིན་པས་སྔོན་ལ་ཁྱེད་རང་གི་སྐེ་གཅོད་འོས་ཞེས་སྲིད་བློན་གྱིས་རྩོད་ལན་བཏབ་པ་སོགས། དབུས་ཀྱི་འདུལ་འཛིན་ལྷན་ཚོགས་སྐབས་ཕྱོགས་གཉིས་བར་རྩོད་གླེང་དྲག་པོ་བྱས། གང་ལྟར་སྲིད་བློན་གྱིས་མོས་མཐུན་རྩ་བ་ནས་མ་བྱས་པ་དང་། འདུལ་འཛིན་ལྷན་ཚོགས་ནས་ཀྱང་མང་མོས་མ་ཐོབ་པ། གནས་ཚུལ་དེ་རིམ་བཞིན་དམངས་ཁྲོད་དུ་ཁྱབ་བརྡལ་ཕྱིན་པ་ལས། སྐྱོན་བརྗོད་བྱེད་མཁན་ཇེ་མང་དུ་གྱུར་སྟབས་མཆིམས་ཀྱི་སྲས་པོ་བཙན་པོའི་ཁྲི་ལས་མི་འབབ་ཀ་མེད་བྱུང་། སྤྱིར་སྐབས་དེར་ཁྱིམ་རྒྱུད་ཅིག་ནས་ཕྱི་ནང་གི་བློན་པོ་མང་ཤོས་ནི་མཆིམས་ཡིན། གཡོ་རུའི་དམག་དབང་ཡོངས་རྫོགས་མཆིམས་ཀྱིས་ཟིན་ཡོད་པ་དང་། ཁྲི་རལ་གྱི་བཙུན་མོ་ལྔ་ལས་ཅོག་རོ་བཟའ་འདས་རྗེས་མཆིམས་བཟའ་ཁྱུང་དཀར་མ་དབང་བཙན་ཤོས་ཡིན་པས། འབྲོ་ལ་བཀྱོན་ཕབ་རྗེས། སྦས་ལ་ཁ་གཏད་གཅོག་ཐུབ་མཁན་ནི་མཆིམས་གཅིག་པུ་ཡིན། སྦས་ཁྱིམ་རྒྱུད་ལ་མཚོན་ན་ཕྱི་ནང་གི་བློན་པོའི་ཁྲོད་ན་མཆིམས་ནང་བཞིན་མང་པོ་མེད་མོད། སྲིད་བློན་གྱི་གོ་གནས་ཡོད་པའི་ཁར་དབུ་རུའི་དམག་དབང་ཡང་བཟུང་ཡོད་པ་དང་། སྦས་ཀྱི་དམག་དཔོན་ནང་ནས་དཔའ་ངར་ལྡན་པ་ཤ་སྟག་ཡིན། མཆིམས་ཀྱིས་བཙན་པོ་བྱེད་པར་སྦས་ཀྱིས་མོས་མཐུན་མ་བྱས་པ་ལས་མཆིམས་སྦས་གཉིས་པོ་འགལ་བ་ལྟག་སྤྲོད་དུ་གནས་པ་དང་། སྦས་ཀྱི་རྒྱབ་ལ་དབུ་རུ་དང་མཆིམས་ཀྱི་རྒྱབ་ལ་གཡོ་རུ་ལངས་ནས་དབུ་གཡོར་འཁྲུག་པའི་འགོ་བཙུགས། བཙན་པོའི་སྲས་གཉིས་འཁྲུངས་རྗེས་སུའང་སུ་ཞིག་གིས་འོད་སྲུང་ལ་རྒྱབ་སྐྱོར་བྱས་ཚེ། གཞན་དེ་ཡིས་ཡུམ་བརྟན་ལ་རྒྱབ་སྐྱོར་བྱས་ཏེ་མུ་མཐུད་འགལ་ཟླར་ལངས་རེས་བྱེད་པ་དང་། སྲས་གཉིས་པོ་སུ་ཞིག་བཙན་པོའི་ཁྲི་ལ་འཁོད་མིན་ནི་སྦས་མཆིམས་གཉིས་ཀྱི་མ་འོངས་པའི་ལས་དབང་ཐག་གཅོད་བྱེད་མཁན་དུ་འགྱུར་རྒྱུ་ཡིན་པ་ནི་སྨོས་མ་དགོས། ཐོག་མར་བཙུན་མོ་གཉིས་ཆར་མཆིམས་དང་ཁ་གཏད་དུ་གནས་ཀྱང་མཆིམས་ཁྲི་ལས་བབས་ཏེ་སྲས་གཉིས་པོ་རྒྱལ་སྲིད་རྩོད་པའི་ཁྲོད་ཡུམ་བརྟན་གྱི་ཨ་མ། སྣ་ནམ་དབུ་རུ་ནས་ཡིན་པའི་སྟབས་ཀྱིས་དབུ་རུ་ཡོངས་རྫོགས་གཅིག་གྱུར་དགོས་གལ་མཐོང་ནས་སྦས་ཀྱིས་སྣ་ནམ་ལ་རྒྱབ་སྐྱོར་བྱས་པ་ལས། ཚེ་སྤོང་གི་ཕ་ཡུལ་གཡོ་རུ་ཡིན་པ་དང་སྣ་ནམ་སྦས་དང་ཕྱོགས་གཅིག་བྱས་པའི་སྟབས་ཀྱིས་མཆིམས་དང་མཉམ་འབྲེལ་མ་བྱེད་ཀ་མེད་བྱུང་ནས་དབུ་གཡོར་འཁྲུག་གཞི་ཇེ་ཆེར་གྱུར། རྩ་བའི་དར་མའི་ཆབ་སྲིད་ལ་བཅོས་བསྒྱུར་ཤུགས་ཆེར་བྱས་པ་དེར་ཉེན་ཁ་ཆེན་པོ་ཡོད་སྟབས། རང་གི་སྐྱེས་ཤོས་ཀྱི་བཙུན་མོ་ཚེ་སྤོང་བཟའ་གསང་སྟབས་ཀྱིས་གནས་སྐབས་ཡུམ་བུ་བླ་སྒང་དུ་བཏང་ནས་སྲུང་སྐྱོབ་བྱས། རིང་པོར་མ་ཐོགས་པར་ཁྲི་དར་མ་གྲོངས་རྗེས་ཚེ་སྤོང་བཟའ་ལ་འོད་སྲུང་ཡུམ་བུ་བླ་སྒང་དུ་འཁྲུངས་པ་དང་། རིང་མིན་བཙུན་མོ་སྣ་ནམ་བཟའ་ལ་ཡང་ཡུམ་བརྟན་པོ་ཏཱ་ལ་རུ་འཁྲུངས། སྲས་གཉིས་པོ་སུ་ཞིག་ཁྲི་ལ་འཁོད་མིན་གྱི་རྩོད་པ་ཡུན་རིང་བྱས་པ་སྟེ། སྦས་དང་སྣ་ནམ་གཉིས་ཀྱིས་ཡུམ་བརྟན་ནི་བཙུན་མོ་ཆེ་བའི་སྲས་ཡིན་པ་རྒྱུ་མཚན་དུ་བགྲང་གི་ཡོད་པ་དང་། མཆིམས་དང་ཚེ་སྤོང་གཉིས་ཀྱིས་འོད་སྲུང་ནི་ཡུམ་བརྟན་ལས་ལོ་ན་རྒན་པ་ཡིན་པ་རྒྱུ་མཚན་དུ་བགྲང་གི་ཡོད། མཐར་ཕྱོགས་སུ་མ་ལྷུང་བའི་བློན་པོ་ཚོས་དབུས་ཀྱི་འདུལ་འཛིན་ལྷན་ཚོགས་ཀྱིས་གནད་དོན་དེ་མགྱོགས་ནས་མྱུར་དུ་ཐག་གཅོད་བྱེད་དགོས་པའི་བསམ་ཚུལ་བཏོན་ཡང་། འདུལ་འཛིན་ལྷན་ཚོགས་ཀྱིས་ཐག་གཅོད་བྱས་པ་ཡང་ལས་སླ་པོ་ཞིག་མེད། འདུལ་འཛིན་ལྷན་ཚོགས་ནས་ཞང་བློན་གསུམ་དང་ བློན་ཆེན་བཞི་སྟེ་ཁྱོན་མི་གྲངས་བདུན་ལས་གྲུབ་པ་དང་། ཐག་གཅོད་བྱེད་སྐབས་གཙོ་བོ་མང་ཉུང་ལ་ལྟོས་དགོས་པས་སྐབས་འགར་ཚང་མ་འཛོམས་མི་ཐུབ་པ་དང་། སྐབས་འགར་མང་པོ་ཞིག་བར་གནས་སུ་བསྡད་ནས་ཐག་གཅོད་བྱེད་ཐུབ་ཀྱི་མེད། ད་རེས་ནས་ལྷན་ཚོགས་ཚུགས་ཐུབ་པའི་དབང་དུ་བཏང་ཡང་ཡུམ་བརྟན་ལ་སྦས་དང་སྣ་ནམ་གཉིས་ལས་གཞན་རྣམས་འོད་སྲུང་གི་ཕྱོགས་སུ་ལངས་པའང་བར་གནས་སུ་སྡོད་རྒྱུ་ཡིན་པ་གསལ་པོ་གྱུར། མཐར་ཚང་མས་ལ་ཉག་མཛོ་སེང་གི་ནང་གྲོས་རིམ་པ་ཞིག་བྱས་རྗེས། འོད་སྲུང་བཙན་པོར་མངའ་གསོལ་རྒྱུ་དང་ཡུམ་བརྟན་ཐང་ཚང་སུ་མི་འབེབས་པར། རྒྱལ་སྲས་ཀྱི་མིང་ཐོག་ནས་བསམ་ཡས་སུ་སྡོད་རྒྱུ། ཚེ་སྤོང་བཟའ་རྒྱལ་ཡུམ་དུ་གྱུར་ཀྱང་སྣ་ནམ་བཟའ་བཙུན་མོ་རྒན་པ་ཡིན་པའི་གནས་བབ་མི་འདོར་རྒྱུ། སྦས་ཀྱིས་མུ་མཐུད་སྲིད་བློན་གྱི་གོ་གནས་འཛིན་རྒྱུ་དང་། འགྲོ་འཕོས་ཚབ་ཚེ་སྤོང་ལ་ཞང་བློན་གྱི་གོ་གནས་སྤྲོད་རྒྱུ་བྱུང་ནས། འོད་སྲུང་ཡར་ཀླུང་ནས་པོ་ཏཱ་ལར་གདན་དྲངས་ཏེ་གསེར་ཁྲིར་མངའ་གསོལ་བ་དང་ཡུམ་བརྟན་གནས་སྐབས་བསམ་ཡས་སུ་བཞུགས་ཏེ་རེ་ཞིག་འགྲིག་འཇགས་བྱུང་། ཐོག་མའི་ལོ་བཅུ་གྲངས་རིང་ཡབ་མེས་ཀྱི་སྲོལ་རྒྱུན་བཞིན་དབུས་ཀྱི་འདུལ་འཛིན་ལྷན་ཚོགས་དང་ལོ་རེའི་དབྱར་དགུན་གྱི་འདུན་མ་བསྡུ་བ་སོགས་ཁྲིམས་དང་སྒྲིག་སྲོལ་སྔ་སོར་ཆུད་པ་ལྟར་དུ་བྱུང་མོད། བློན་པོ་དང་དམག་དཔོན་བསྐོ་འཐེན་བྱེད་ཕྱོགས་ཐད་ཕྱོགས་གཉིས་བར་འགལ་ཟླ་མུ་མཐུད་དུ་འབྱུང་བཞིན་ཡོད། ལྷག་པར་ཉེ་བའི་ལོ་ཤས་ནང་གནས་སྟངས་ཇེ་སྡུག་ཏུ་གྱུར་ཏེ་ཡུམ་བརྟན་ནས་གཡོ་རུའི་དམག་དཔོན་ཚོས་མི་རྟ་ཞིག་ལ་ངོས་འཛིན་གྱིས་བཟང་བཙོན་ལྟ་བུ་གང་དུའང་འགྲོ་མི་བཅུག་པ་མ་ཟད། ཐ་ན་སྲོག་ལའང་ཉེན་ཁ་ཡོད་ལུགས་སྲིད་བློན་དང་ཞང་བློན་སྣ་ནམ་གཉིས་ལ་ལན་མང་པོ་ཞིག་འབྱོར་བཞིན་ཡོད་པ་དང་ཆབས་ཅིག་འོད་སྲུང་ཡང་དབུ་རུའི་མི་རྟ་ལྟ་བུར་གྱུར་ཏེ་པོ་ཏཱ་ལ་ནས་ཁ་བྲལ་ཐུབ་ཀྱི་མེད། དྲང་པོ་བཤད་ན། སྦས་ཀྱིས་འོད་སྲུང་བཙན་པོའི་ཁྲི་ལ་བཀོད་རྒྱུར་མོས་མཐུན་བྱས་པ་ནས་བཟུང་ལྷག་བསམ་རྣམ་དག་ཡིན་པ་དང་། བཙན་པོ་སྐུ་ན་ལོན་སྐབས་ཐུགས་འགན་ཆེ་ཙམ་བཞེས་ནས་ཞི་འགྲིག་ཐུབ་རེ་བྱེད་བཞིན་ཡོད་སྟབས། དབུས་ཀྱི་འདུན་ས་ཞིག་པའི་རྗེས་སུའང་བཙན་པོའི་ཐུགས་དགོངས་ལྟར་དུ་གཡོ་རུའི་བློན་ཆེན་འགའ་ཞིག་བཙན་པོ་དང་མཇལ་འཕྲད་གོ་སྒྲིག་ཐེངས་ཁ་ཤས་བྱས་ཡོད། འོན་ཀྱང་ད་ཆར་བཙན་པོས་སྦས་ལ་ཡིད་ཆེས་དེ་ཙམ་མི་གནང་བར་གོ་སྐབས་བྱུང་ན་གཡོ་རུའི་ཕྱོགས་སུ་བྲོས་རྩིས་བྱེད་ཀྱི་ཡོད། རྒྱུ་མཚན་ནི་གསལ་པོ་ཡིན་ཏེ། སྦས་ནས་སྣ་ནམ་དང་རྡོག་གཅིག་ཏུ་མ་སྒྲིལ་ན་ཁྱིམ་ལ་ཁ་གཏད་གཅོག་མི་ཐུབ་ཅིང་། སྣ་ནམ་ནི་ཡུམ་བརྟན་གྱི་ཨ་མའི་ཁྱིམ་རྒྱུད་ཡིན་པས་གོ་སྐབས་ཕྲན་བུ་ཞིག་བྱུང་ན། རང་ཉིད་ཐར་པ་གཏོང་རྒྱུ་མིན་པ་ཤེས་ཀྱི་ཡོད་པས་རེད། སྲིད་བློན་གྱིས་མ་འོངས་པ་ཇི་ལྟར་འགྱུར་རྒྱུ་ཡིན་སྐོར་བཤད་པ་ལྟར་ན། ནང་ཁུལ་གྱི་རྩོད་རྙོག་འདི་ལྟར་ཆེ་ལ། མཐའ་ཡི་སོ་ཁ་དང་ཁྲོམ་ཁ་ཚང་མ་འཐོར་ཟིན་པས། མ་འོངས་པར་དཀའ་ངལ་ཆེན་པོ་ཞིག་འཕྲད་ཉེན་ཡོད་པ་དང་། ད་ལྟ་ནས་ཚང་མས་མཉམ་རུབ་ཀྱིས་རྟ་ཁ་གཡང་ས་ནས་མ་བསྐོར་ན། ནམ་ཞིག་རི་ལུག་པ་ཐག་པས་མི་འདོམས་པ་ཞིག་ཆགས་ཉེན་ཡོད་ཟེར། མ་གཞི་ད་སྐབས་མཐའ་མཚམས་ཀྱི་དམག་དཔུང་ཁ་འཐོར་རྣམས་ཚོ་དང་ཚོ་བྱས་ནས་བསྡད་ཡོད་པས། སླར་བསྡུ་རུབ་བྱེད་ཆོག་ཆོག་ཡིན་ཡང་། བློན་པོ་རྣམས་ལྟ་བ་ཐ་དད་དུ་གྱུར་ཏེ། རྒྱལ་དོན་གྱི་འདུན་མ་ཆེ་ཆུང་གང་ཡང་བསྡུ་ཐུབ་ཀྱི་མེད་པས། ནང་བཀྲ་མ་ཤིས་པ་ལས་ཕྱི་ལ་དོན་འགྲུབ་རྒྱུ་ནི་ཕ་རིའི་སྤང་རྒྱན་དུ་གྱུར་འདུག་ཟེར། ཤར་ཕྱོགས་ཐང་ལ་མཚོན་ན། སྔར་བཞིན་ལྷོ་འདུར་བྱང་འཐབ་བྱེད་པའི་ནུས་པ་མེད་པར་འགྱུར་བཞིན་ཡོད་པས། སྔར་བོད་ཀྱིས་བཟུང་བའི་ས་རྣམས་ཕྱིར་ཐོབ་ཚེ། དེས་ཡིད་ཚིམ་ནས་སྡོད་རྒྱུ་ལས། གནས་སྐབས་རིང་སྤུ་རྒྱལ་གྱི་ཆབ་སྲིད་ལ་ཐད་ཀར་གནོད་སྐྱོན་ཆེར་མེད་ལ། དེ་བཞིན་རྒྱ་བལ་གཉིས་ཀྱི་ཉེན་ཁ་ཡང་ཆེན་པོ་མེད་མོད། ལྷོ་དོམ་འབྲོག་ནག་པོ་ཁ་བྱེ་བ་ལས། ཡུལ་ལུང་ལ་མ་བདེ་བ་ཆེན་པོ་བཟོ་བཞིན་ཡོད་པ་དང་། ཕྱི་ཡི་ཉེན་ཁ་ཆེ་ཤོས་གཅིག་ནི་ནུབ་དང་བྱང་ངོས་ནས་ཡོང་ཉེན་ཡོད་པ་རེད་ཟེར། དེ་ཡང་ཨ་རབ་ཀྱི་བྱེ་ཐང་ན་སྡོད་མཁན་སྟག་གཟིག་པ་ཚོས་རྩྭ་ཐང་ཐོག་གི་གྲུ་གུ་བ་རྣམས་དབང་བསྒྱུར་བྱས་ནས་ལོ་བརྒྱ་ཕྲག་ལྷག་གི་རིང་དུ། གྲུ་གུ་བ་རྣམས་ལ་སྦྱོང་བརྡར་མང་པོ་ཞིག་ཐོབ་ཡོད་པ་ནི་ཉེན་ཁ་ཆེན་པོ་ཞིག་ཡིན་ཟེར། དང་ཐོག་གྲུ་གུ་བ་རྣམས། མཁྱེན། སྐབས་འདིའི་གྲུ་གུ་ནི། ཤར་དང་ལྷོ་ཧོར་བོད་དང་བྱང་མོ་སི་ཀོ། ནུབ་ཡོ་རོབ་ཤར་མའི་བར་གྱི་དབུས་ཨེ་ཤ་ཡ་ཡི་འབྲོག་པ་ཧྲིལ་པོ་ལ་གོ་དགོས། དང་ཐོག་གྲུ་གུ་བ་རྣམས་ཁོར་ཡུག་གི་འགྱུར་འགྲོས་དང་བསྟུན་ནས་རུས་རྒྱུད་ཚོ་པ་སོ་སོར་ཁ་འཐོར་ནས་རྩྭ་ཐང་ཐོག་སྡོད་པ་ལས། གླིང་ཕྲན་ཕན་ཚུན་དབང་བསྒྱུར་རྒྱ་བསྐྱེད་བྱེད་རྒྱུ་ལྟ་ཞོག། ནང་ཁུལ་གྱི་རུས་རྒྱུད་ཚོ་པ་རྣམས་ཀྱང་སོ་སོར་སྡོད་པ་ལས་གཅིག་གྱུར་བྱེད་རྒྱུའི་རྨི་ལམ་ཙམ་ཡང་མེད་མོད། སྟག་གཟིག་པ་རྣམས་ཀྱིས་ནུབ་སི་ཕེན་ནས་རྒྱ་གར་བར་དབང་བསྒྱུར་རྒྱ་བསྐྱེད་བྱས་ཏེ་ཁེ་བཟང་མང་པོ་ཐོབ་པར་མཐོང་སྐབས། གྲུ་གུ་བ་རྣམས་ལ་ཤུགས་རྐྱེན་ཆེན་པོ་ཐེབས་འདུག་ཟེར། ལོ་ཤས་སྔོན་ནས་གྲུ་གུ་ནང་ཁུལ་གྱི་ཚོ་པ་འགའ་རེ་ཆིག་སྒྲིལ་བྱས་ནས་སྟག་གཟིག་གོང་མ་ལའང་ངོ་ལོག་བྱེད་འགོ་བརྩམས་པ་དང་། ཁོང་ཚོར་ཕ་མེས་ནས་བརྒྱུད་པའི་རྟ་རྩལ་དང་མདའ་རྩལ། ཤ་མར་འོ་ཞོ་འཐུང་བའི་གཟུགས་སྟོབས་དང་དཔའ་བོའི་ལ་རྒྱ་བཅས་ལ་བརྟེན། དམིགས་བསལ་སྟོབས་ཤུགས་ཆེན་པོར་གྱུར་ཏེ། ད་སྐབས་སྟག་གཟིག་པ་དེ་ཚོ་གྲུ་གུའི་རྩྭ་ཐང་དུ་སྡོད་མ་བཅུག་པར་ཕྱིར་བྱེ་ཐང་དུ་མཐར་སྐྲོད་གཏོང་བཞིན་ཡོད་པ་དང་། རྒྱ་གར་དང་སྟག་གཟིག་གི་ས་ཁུལ་རྣམས་སུ་བཙན་འཛུལ་བྱེད་བཞིན་ཡོད་པས། ནམ་ཉི་མ་ཞིག་ལ་ཁོང་ཚོ་བོད་ལ་ཡང་འཛུལ་སྲིད་པ་རེད་ཟེར། གནས་སྟངས་ཛ་དྲག་དེ་ལྟར་ཡང་། ཕྱི་ཚུལ་དུ་གནས་སྐབས་ལྷིང་འཇགས་ལྟར་གནས་པའི་རྒྱུ་མཚན་བཤད་པ་ལྟར་ན། བློན་པོ་དབང་ཐང་ཅན་ག་འདྲ་ཞིག་ཡིན་ཡང་། བཙན་པོའི་གདུང་རྒྱུད་ཅིག་ལ་རྒྱབ་མ་བསྙེས་པར་དམངས་ཀྱིས་དང་ལེན་བྱེད་དཀའ་བའི་གནས་སྟངས་འོག། ད་ ད་ཆར་གདུང་རྒྱུད་གཉིས་པོ་ཕྱོགས་སོ་སོའི་མི་རྟ་ལྟ་བུར་ཉལ་ཡོད་པས། མཚམས་ཚོད་དུ་ལག་པ་འགུལ་ཚེ་རང་ཕྱོགས་ཀྱི་བཙན་པོའི་སྐུ་སྲོག་ལ་ཉེན་ཁ་ཡོད་པ་དང་། གཉིས་ནས་དབུ་གཡོར་འཐབ་ཚེ་གཉིས་ཀ་ལ་ཉམས་ཉེས་ཆེན་པོ་འབྱུང་རྒྱུ་ཡིན་ལ། སྐབས་དེར་རྒྱང་ནས་བལྟས་ཏེ་སྡོད་པའི་གཙང་གི་འབྲོ་སྐྱོགས་གཉིས་པོས་ཚང་མ་དབང་དུ་བསྡུ་ཉེན་ཡོད་པས་ཡིན། གསུམ་ནས་ད་ཆར་དབུ་གཡོར་ཟེར་མོད། དོན་ལ་དབུ་རུ་ནས་སྦས་དང་སྣ་ནམ་གཉིས་དང་། གཡོ་རུ་ནས་མཆིམས་དང་ཚེ་སྤོང་གཉིས་པོ་གཙོ་བོར་ཡིན་པ་ལས། མཐའ་གཅིག་ཏུ་དབུ་གཡོར་གང་རུང་གི་རྒྱབ་ཏུ་ལངས་འདོད་མེད་མཁན་གྱི་བློན་པོ་ཇེ་མང་དུ་འགྲོ་བཞིན་ཡོད་པས་ཡིན། མཐར་སྲིད་བློན་མཆོག་གིས་གདོང་པ་སྐྱོ་ཉམས་ཤིག་བསྟན་ནས། ང་རང་སྲིད་བློན་བྱེད་པའི་སྐབས་སུ་ཐབས་སྡུག་འདི་ལྟར་ཆགས་པ་ཧ་ཅང་སེམས་སྐྱོ་བ་དང་ངོ་ཚ་བ་འདུག་ཀྱང་ཐབས་ཤེས་གང་ཡང་མི་འདུག་ལས་དབང་ཟེར་བ་དེ་འདྲ། ད་ཆ་སྲིད་བློན་གྱི་མིང་སྐམ་པོ་ཞིག་ཡོད་ཀྱང་དབུས་གཙང་རུ་བཞི་པོ་ཚང་མ་ལའང་བཀའ་གཏོང་ཐུབ་ཀྱི་མེད། ང་ལ་བློ་དཀར་ཞིང་སེམས་ཉེ་བའི་མི་རྣམས་ཀྱིས་དོན་འདི་ཉིན་འགྱངས་ཞག་འབུད་མི་རུང་སྐོར་ཤོད་ཀྱིན་འདུག་མོད། ང་རྒད་པོ་འཆི་ཁར་ལྷ་ས་དང་བསམ་ཡས་གཉིས་ན་ཁྲག་གི་མཚོ་མོ་འཁྱིལ་བ་མཐོང་འདོད་མེད། ད་མང་པོ་ཤོད་ཡ་མེད། ཁྱེད་ཚོ་གང་མགྱོགས་རང་ཡུལ་དུ་ལོག་ནས་རང་སྡེ་འཚོ་སྐྱོང་བྱེད་རྒྱུ་གལ་ཆེ། ཟེར། ད་དུང་རྗེས་སུ་སྤུ་རྒྱལ་གྱི་ཆོས་སྲིད་བདེ་ཐབས་དང་མངའ་ཐང་བསྐྱར་གསོ་བྱེད་པར་གླིང་གི་རྒྱབ་སྐྱོར་དགོས་པ་ཡང་ཆགས་སྲིད་སྐོར་སོགས་མང་པོ་ཞིག་བཤད་པ་དང་། ཉན་མཁན་རྣམས་ཀྱིས་ཐོག་མའི་སྐབས་མིག་མི་འཛུམ་པར་ལྟ་བཞིན་དགའ་སྤོབས་ཆེན་པོས་ཉན་བཞིན་ཡོད་ཀྱང་། མར་མར་ལྷོད་སྐབས་གདོང་པ་ཇེ་ནག་ཏུ་འགྱུར་འགྲོ་བ་དང་། མིག་གཉིས་པོས་ས་ལ་བལྟས་ནས་འཁུན་སྒྲ་དང་བཅས་ཉན་བཞིན་ཡོད། ད་ནི་ཕྱོགས་གཉིས་པོས་ཉན་བཤད་འབྲི་གསུང་དགོས་པ་ཚང་མ་གྲུབ་ཟིན་པ་འདྲ། དགོང་མོའི་གསོལ་སྟོན་སྐབས་ཀྱང་གཏམ་གྱི་རྔ་མ་ཕུད་དགོས་པ་འགའ་རེ་ཡོད་པ་ཤོད་རེས་བྱས་རྗེས། སྲིད་བློན་གྱིས་སྤྱི་དཔོན་དཔོན་གཡོག་གསུམ་པོའི་སྐེ་ལ་ཁ་དར་རེ་གཡོགས་ཏེ། ཁྱེད་རྣམས་སང་སྔ་པོ་འགྲོ་མཁན་སོང་། རྒད་པོ་ཞོགས་པ་ཕལ་ཆེར་ལ་བསྐྱལ་ཐུབ་ཀྱི་མ་རེད། ཅེས་བཤད་པ་དང་། སྤྱི་དཔོན་གྱིས་ཀྱང་། སྲིད་བློན་མཆོག་གིས་སྐུ་གཟུགས་ལ་ཐུགས་ཅག་གནང་རྒྱུ་དང་། བོད་བསྟན་པ་ཆབ་སྲིད་ལ་ཕན་ཐོགས་པ་དང་སྒྲུབ་ཐུབ་པའི་བྱ་བ་འདུག་ཚེ་གསུང་རྐྱང་གནང་རོགས། ཞེས་བརྗོད་དེ་གྱེས་མཇལ་ཞུས། ཕྱི་ཉིན་ཞོགས་པར་སྤྱི་དཔོན་དཔོན་གཡོག་གསུམ་པོས་སྲིད་བློན་གྱི་གཏམ་བཤད་དང་འབྲེལ་ཡོད་མང་པོ་ཞིག་ཤོད་བཞིན་ཕྱིར་ལྷ་སར་ལོག་པའི་ལམ་དུ་ཞུགས། སེང་སྟག་གིས། སྲིད་བློན་གྱི་གླུ་དེ་ཧ་ཅང་སྙན་པོ་བྱུང་མོད། སྤུ་རྒྱལ་བཙན་པོའི་རྒྱལ་རབས་ནང་བློན་པོ་དང་དམག་དཔོན་སྐད་གྲགས་ཅན་མང་པོ་དེ་ཙམ་ཡོད་ཀྱང་། ཁོང་གི་མིང་རྣམས་འཇོག་གི་མེད་པའི་བཟོ་འདྲ་པོ་འདུག་སྙམ། བྱས་རྗེས་ཚང་མ་སྦས་ལ་ཡོད་པ་ལྟར་བཤད་པ་ནི་རང་བསྟོད་མ་རེད་དམ། ཞེས་བཤད་པར་སྤྱི་དཔོན་གྱིས། བློན་པོ་དང་དམག་དཔོན་གཞན་ལ་ཡང་དེ་དང་གཅིག་མཚུངས་བཤད་རྒྱུ་ཡོད་ངེས། དངོས་ཡོད་བདེན་མིན་ལ་མ་ལྟོས་པར་ཁོ་རང་གི་མཐོང་ཐོས་བྱུང་བ་དང་བསམ་པ་རྣམས་དྲང་པོ་བཤད་སོང་སྙམ། ཞེས་བཤད། མི་ཆུང་གིས་ཀྱང་། དཔོན་གྱིས་གསུངས་པ་ལྟར་སྦས་ཀྱི་ཁྱིམ་རྒྱུད་ནི་དཔའ་བོ་དང་མཛངས་པའི་འབྱུང་ཁུངས་ངོ་གནོང་མི་དགོས་པ་ཞིག་ཡིན་པ་དང་། དམངས་ཁྲོད་དུའང་འབྲུག་ག་དྲག་ལ་སྦས་དྲག་ཞེས་པའི་ཤོད་སྲོལ་ཡང་ཡོད། ཅེས་བཤད། སེང་སྟག་གིས། བོད་ཀྱི་གནས་སྟངས་ཛ་དྲག་འདི་འདྲ་ལ་ཡང་སྣང་བ་སྐྱིད་མདོག་ཁ་པོ་ག་རེ་ཡིན་ནམ། ཞེས་དྲིས་པར་མི་ཆུང་གིས། ཅི་བྱས་ན་ཐང་ཆད་ནས་རྦད་དེ་བློས་བཏང་ཚར་ཡོང་རྒྱུ་རེད། དེ་མིན་སེམས་ཁྲལ་མེད་པ་ཅི་ལ་སྲིད། ཅེས་དང་སྤྱི་དཔོན་གྱིས། ཛ་དྲག་ག་ཚོད་ཡིན་ཡང་ཕྱི་ཚུལ་དུ་མི་མངོན་པ་བྱེད་པ་འདི་བློན་ཆེན་ཚོ་ཡི་ལུགས་སྲོལ་ཞིག་རེད། དོན་ལ་སེམས་འཚབ་དང་གནོང་འགྱོད་ཆེན་པོ་ཡོད་ལུགས་བཤད་པ་ལྟར་ཡིན་ངེས། འོན་ཀྱང་ད་སྐབས་ནི་ཕྱོགས་གཉིས་པོ་གདོང་ཐུག་མི་འབྱུང་བ་གཙོ་བོར་བྱེད་རྒྱུ་ལས་ལྷག་པ་གང་ཡང་མེད་པ་འདྲ། ལས་ཀྱི་རྣམ་སྨིན་དང་ལྷ་འདྲེའི་ཆོ་འཕྲུལ་འདྲ་པོ་ཡིན་ན་མི་ཡི་ནུས་པས་བྱེད་ཐུབ་པ་ཁག་པོ་རེད། ཅེས་བཤད། ལམ་བར་གནས་ཚུལ་གང་ཡང་མ་བྱུང་བར། སྤྱི་དཔོན་ཕྱིར་གནས་ཚང་དུ་སླེབས་པ་དང་ཕྱི་ཉིན་འཁོར་གཡོག་ཚང་མ་སྐད་བཏང་ནས། ང་ཚོ་གང་མགྱོགས་རང་ཡུལ་དུ་ལོག་དགོས་པས་ཕྱོགས་གཅིག་ནས་གཙུག་ལག་ཁང་དང་ལྷ་ཁང་རྣམས་སུ་མཆོད་མཇལ་ཞིབ་ཚགས་བྱེད་རྒྱུ་དང་། ཕྱོགས་གཅིག་ནས་ཁྲོམ་གཞུང་དང་སྲང་ལམ་རྣམས་སུ་ཕྱིན་ནས་དགོས་མཁོ་ཡོད་པའི་ཅ་དངོས་རྣམས་ཉོས་ཏེ་དོ་པོ་བརྒྱབ་ནས་དོས་སྒྲོམ་ལ་བཞག་པའི་རྟ་དྲེལ་ཁལ་མ་སོགས་གྲ་སྒྲིག་བྱེད་དགོས། དེ་དག་གི་འགན་གཙོ་བོ་མི་ཆུང་དང་དཔའ་རྒྱལ་གྱིས་འཁུར་རྒྱུ་གྱིས། དེང་སང་དམ་དྲག་ཅུང་ལྷོད་དུ་ཕྱིན་འདུག་པས་སྔར་ལྟར་བག་ཟོན་དགོས་པ་མི་འདུག་ཀྱང་། བག་ཡོད་ཚུལ་མཐུན་གྱིས་གཞན་དང་འཁྲུག་འཛིང་སོགས་གཏན་ནས་མ་ཤོར་བ་བྱེད་དགོས། ཞེས་མངགས། འཁོར་གཡོག་རྣམས་དགའ་ཐག་ཆོད་དེ་འབྲེལ་འདྲིས་ཆེ་བ་གཉིས་ཙམ་གསུམ་ཙམ་བྱས་ནས་རང་དགར་ཁྲོམ་གཞུང་དུ་ལྟད་མོ་ལྟ་རུ་ཕྱིན་པ་དང་། འཁོར་གཡོག་ཁག་ཅིག་དཔའ་རྒྱལ་དང་མི་ཆུང་གཉིས་ཀྱིས་དངོས་ཟོག་ཉོ་སར་ཁྲིད་ནས་ཕྱིན། དེ་ནས་སྤྱི་དཔོན་གྱིས་སེང་སྟག་དང་བརྒྱ་དཔོན། སྟོང་དཔོན་བཅས་ལ། ང་ཚོ་མཉམ་དུ་པོ་ཏཱ་ལར་སྐོར་བ་ཞིག་འགྲོ། ཞེས་བཤད་དེ་ཁོང་བཞི་པོ་ཤར་རི་ལྕགས་རིའི་ཤར་སྒོའི་ཐད་དུ་སོང་། ལམ་བར་ནས་ལྟ་སྐབས་ལྕགས་རི་མཐོ་དྲགས་པས་པོ་ཏཱ་ལ་དང་བཙུན་མོའི་ཕོ་བྲང་གི་དབུ་རྩེ་མ་གཏོགས་ནང་ངོས་ཀྱི་བཀོད་པ་གཞན་མཐོང་གི་མེད་ཀྱང་། ཕོ་བྲང་གི་བཀོད་པ་དང་ལྕགས་རི་སོགས་ནི་ཁ་སྔོན་མི་ཆུང་གིས་གླུ་བླངས་པ་ལྟར་ཡོད་པ་དང་། ལྕགས་རིའི་ནང་ངོས་སུ་ལྷ་སའི་ཕྱེད་ཙམ་ཚུད་པའི་ཧ་ཅང་ཆེན་པོ་ཡོད་པར་བཤད། རྒྱལ་སྒོའི་འཁྲིས་སུ་སླེབས་སྐབས་དམག་མི་མང་པོས་སྲུང་ནས་ཡོད་པ་དང་སྐོར་བ་འགྲོ་མཁན་ཚོས་ཀྱང་། དེ་རིང་ནམ་རྒྱུན་དང་མ་འདྲ་བར་དམག་མི་མང་པོ་བཀྲམ་པ་དང་ཤར་སྒོ་མ་གཏོགས་གཞན་སྒོ་ཚང་མ་བརྒྱབ་འདུག་པས་གང་ཡིན་ནམ། ཞེས་ཤོད་རེས་བྱེད་པ་གོ། ལྕགས་རིའི་རྩེ་མོར་ལྟ་སྐབས་སོ་ཕག་དམར་པོའི་མདའ་ཡབ་ཀྱི་ཕྲེང་བ་བར་མ་ཆད་དུ་ཡོད་པ་དང་གོམ་པ་10་ཙམ་གྱི་མཚམས་ན་མདུང་རིང་བཟུང་བའི་དམག་མི་རེ་ལངས་ཡོད། རྟ་མིག་ལྟ་བུའི་མདའ་ཡབ་50་རེ་ཡི་མཚམས་ན་ལྕོག་ཆེ་བ་རེ་བརྩིགས་ཡོད་པ་དང་། ལྷག་པར་རྒྱལ་སྒོ་རེ་ཡི་ཐད་དུ་ཚོམས་ཆེན་དང་ལྡན་པའི་ལྕོག་ཆེན་པོ་རེ་རེ་ཡོད། ལྕོག་དེ་དག་གི་ཟུར་བཞི་པོ་སྟག་སེང་ཁྱུང་འབྲུག་གི་མགོ་བོས་བརྒྱན་པ་དང་། རྩེ་མོར་གསེར་གྱི་གན་གི་ར་དང་རྔ་ཐུག་ནག་པོ་དང་བ་དན་ཁྲ་བོས་མཛེས་ལ་བརྗིད་ཆགས་པར་བྱས་ཡོད། ལྕགས་རིའི་ཕྱེད་ཙམ་ནས་ལྕགས་སྐུད་ཀྱི་ཐག་པ་རིང་པོ་ཞིག་སྐེ་རགས་ལྟར་བཅིངས་ཡོད་པ་དང་། ལྕགས་སྐུད་དེ་ཡི་རྒྱུད་དུ་གོམ་པ་10་རེའི་མཚམས་ན་གཡས་དྲིལ་རེ་རེ་བཏགས་ཏེ། སུ་ཞིག་གིས་ལྕགས་སྐུད་དེར་ཐུག་ཙམ་བྱས་ཚེ་ཕྱོགས་ཡོངས་ཀྱི་གཡས་དྲིལ་རྣམས་འཕྲོ་ཡོང་བ་ཞིག་བཟོས་ཡོད་པ་ནི་ཉེན་ཟོན་ཆེད་དུ་ལོས་ཡིན། ད་དུང་འོབས་དོང་གཏིང་ཟབ་པོ་ཡོད་པ་དང་། དབྱར་དུས་ཡིན་པས་འོབས་ཆུ་ཧ་ཅང་ཆེན་པོ་རྒྱས་ཡོད། ཁོང་ཚོས་ལྕགས་རིའི་ཕྱི་ངོས་ན་ཞིབ་པར་བལྟས་རྗེས། སྤྱི་དཔོན་གྱིས་སྔོན་ནས་གྲ་སྒྲིག་བྱས་པའི་ལྕགས་རིའི་ནང་གི་གྲོང་མིའི་ལག་ཁྱེར་བཞི་པོ་བསྟན་ནས། ལྕང་ཟམ་བརྒྱུད་རྒྱལ་སྒོའི་ནང་དུ་འཛུལ་བ་དང་། སླར་ཡང་མདུན་ནས་དམར་ལྕགས་བོང་གསུམ་ཀ་ནང་དུ་ཚུད་པའི་ལྕགས་རི་རྙིང་པ་ཞིག་མཐོང་ཡོང་། ལྕགས་རི་ཕྱི་ནང་གཉིས་ཀྱི་བར་དུ་མི་ཚང་སྟོང་ཕྲག་མང་པོ་ཡོད་ལ། ཤིང་གི་རི་མ་བསྐོར་བའི་ཞིང་ཁ་དང་། ཞིང་གི་མུ་མཚམས་རྣམས་སུ་ར་ལུག་དང་བ་ཕྱུགས། ཕག་པ་དང་བྱ་སྡེ་སོགས་གང་སར་མཐོང་རྒྱུ་ཡོད། ལོ་རྒྱུས་ཡིག་ཚང་ནང་འཁོད་པ་ལྟར་ན། ལྕགས་རི་ཕྱི་མའི་མཐོ་ཚད་ལ་གྱང་བརྩེགས་36་གམ་ཐོག་བརྩེགས་9་ཙམ་ཡོད་པ་གསལ་བ་ལྟར་ཕྱི་ནས་ཀྱང་མཐོང་ཐུབ་མོད། རྒྱལ་སྒོ་ནས་ནང་དུ་འཛུལ་སྐབས་ཤེས་གསལ་ལྟར། ལྕགས་རིའི་ཞེང་ཚད་ལ་འདོམ་4་ཙམ་ཡོད་ཚོད་ལ། ལྕགས་རིའི་ནང་ངོས་ནི་སྟེང་འོག་གཉིས་ལས་གྲུབ་པ་དང་། ལྕགས་རི་འོག་མའི་ཐོག་ཏུ་རྟ་པ་བརྒྱ་ཕྲག་མང་པོ་རྒྱུག་ཆོག་པ་བཟོས་ཡོད། ལྕགས་རིའི་འཁྲིས་ནས་འདོམ་པ་10་ཙམ་གྱི་ས་ཁོངས་ཁོད་སྙོམས་བཟོས་ཡོད་པ་དང་། བར་བར་དུ་རྡོ་ཆེ་ཆུང་སྣ་ཚོགས་དང་ས་ཕག་སྤུངས་པའི་ཕང་ཕུང་འགའ་རེ་མཐོང་རྒྱུ་ཡོད། གོམ་པ་50་ཙམ་གྱི་མཚམས་ན་ལྕགས་རིའི་སྟེང་དུ་འགྲོ་སའི་རྡོ་སྐས་ཆུང་བ་རེ་དང་། གོམ་པ་100་ཙམ་གྱི་མཚམས་ན་རྡོ་སྐས་ཆེ་བ་རེ་ཡོད་ཅིང་། ལྷོ་བྱང་གཉིས་ནས་ལྕགས་རིའི་འོག་མའི་སྟེང་དུ་རྟ་པ་དང་ཤིང་རྟ་འཁོར་ལོ་འགྲོ་སའི་སྲིད་ལམ་ཡང་བཟོས་ཡོད། ལྕགས་རི་རྙིང་པའི་ནང་དུ་འགྲོ་བར་དམིགས་བསལ་ལག་ཁྱེར་དགོས་སྟབས་འགྲོ་མ་ཐུབ་ཀྱང་། རྒྱལ་སྒོ་ཕྱེ་ཡོད་པས་ནང་དུ་ལྟ་སྐབས་ཐོག་བརྩེགས་ཅན་གྱི་ཁང་པ་བརྒྱ་ཕྲག་མང་པོ་ཡོད་པ་དང་། ཐོག་བརྩེགས་མང་ཞིང་སྤུས་ཀ་དག་པའི་ཁང་པ་མང་པོ་ཞིག་ནི་བློན་ཆེན་ཁག་གི་གཟིམ་ཤག་དང་ལས་ཁུངས་རེད་ཟེར། དམིགས་བསལ་ཞིག་ནི་ལྷོ་བྱང་གཉིས་སུ་རྟ་བརྒྱ་ཕྲག་ཤོང་བའི་རྟ་ར་ཆེན་པོ་གཉིས་དང་། ཤ་མར་དང་འབྲུ་རིགས། ཚྭ་དང་སྔོ་ཚལ་སོགས་འཚོང་སའི་ཚོང་ཁྲོམ་ཡང་ཆེན་པོ་ཞིག་ཡོད་པར་མཐོང་། ཁོང་བཞི་པོས་ལྕགས་རི་ཕྱི་མའི་ནང་ངོས་སུ་ལྟད་མོ་གང་འཚམ་བལྟས་རྗེས། ལྕགས་རི་རྙིང་པའི་སྒོ་ཐད་ཀྱི་ཟ་ཁང་ཞིག་ནང་སོང་ནས་བསྡད་པ་དང་། ཟ་ཁང་ཞབས་ཞུ་བས། ལགས་འོ། ཞེས་གང་ཞིག་མཁྱེན་འདོད་ཡོད་མེད་བཀའ་འདྲི་ཞུས་པར། སྔོན་ལ་ཇ་ཕོར་པ་བཞི་གནང་རོགས། ཞེས་བཤད། འཁྲིས་སུ་བསྡད་པའི་ཡུལ་མི་རྒད་པོ་དེས་བཤད་པ་ལྟར་ན། ལྕགས་རི་རྙིང་པའི་ནང་དུ་སོང་ན་ཡང་། ཡང་ཤར་པོ་ཏཱ་ལར་ཁོ་ནར་བསྐོར་བའི་ལྕགས་རི་གསུམ་པ་ཞིག་ཡོད་པ་དང་། དེའི་ནང་བཙུན་མོ་ཁག་གི་ཕོ་བྲང་མང་པོ་ཡོད་པ་ནས། སྐད་གྲགས་ཆེ་ཤོས་ནི་སྒོ་ཤར་དང་ནུབ་ཏུ་གཏད་པའི་སོ་མཁར་སྔོན་པོ་དང་སེར་པོ་ཟེར་བ་གཉིས་རེད་ཟེར། མཁར་དེ་གཉིས་ནི་རྒྱ་བཟའ་དང་བལ་བཟའ་གཉིས་ཀྱི་ཕོ་བྲང་ཡིན་ལ། ཐོག་བརྩེགས་དགུ་རེ་ཡོད་པས་ལྕགས་རིའི་ཕྱི་ནས་ཀྱང་མཐོང་ཐུབ། ཁོང་བཞི་པོས་མུ་མཐུད་རྒད་པོ་དེར་སྐད་ཆ་འདྲི་སྐབས། ཁོས་བཤད་པ་ལྟར་ན། ལྕགས་རི་ནང་མར་བཙུན་མོ་ཁག་གི་ཕོ་བྲང་བཅུ་ཕྲག་ཙམ་དང་། ཕོ་བྲང་ཁག་གི་མཐའ་འཁོར་ན་ཞྭ་རྟ་མ་རྣམས་སྡོད་སའི་ཁང་པ་བརྒྱ་ཕྲག་མང་པོ་ཡོད་ལ། བར་བར་སུ་ཁྲུས་ཀྱི་རྫིང་བུ་མང་པོ་དང་། རྫིང་བུ་དེ་དག་གི་ནང་དུ་ངང་པ་དང་ངང་ངུར་སོགས་འདབ་ཆགས་ཀྱི་རིགས་མང་པོ་རྩེན་བཞིན་ཡོད། རྫིང་བུ་དེ་དག་གི་མཐའ་འཁོར་དང་དམར་པོ་རི་ཡི་མཐའ་འཁོར་དུ་ཤིང་སྣ་དང་མེ་ཏོག་སྣ་ཚོགས་འདེབས་འཛུགས་བྱས་ཡོད་པའི་གསེབ་ཏུ། ཤ་བ་དང་གླ་བ་སོགས་རི་དྭགས་སྣ་ཚོགས་གསོ་ཉར་བྱས་ཡོད་པ་དང་། ནེ་ཙོ་དང་འཇོལ་མོ་སོགས་བྱ་རིགས་མང་པོའི་སྐད་སྙན་སྒྲོག་བཞིན་བག་ཡངས་ངང་འཕུར་སྐྱོད་བྱེད་ཀྱི་ཡོད། ལྕགས་རི་བར་མའི་ནང་དུ་བློན་ཆེན་པོ་དང་ཞང་བློན་ཁག་གཙོ་བོར་བྱས་པའི་དཔོན་རིགས་ཁག་གི་གཟིམ་ཤག་དང་། ལས་ཁུངས་ཆེ་ཆུང་སྣ་ཚོགས། ཕྱོགས་བཞི་སྐུ་སྲུང་གི་དམག་སྡེ་བཞི། ཕྱོགས་གཉིས་ན་རྟ་ར་ཆེན་པོ་གཉིས་ཡོད། དཀྱིལ་ངོས་སུ་ཚོང་ཁྲོམ་ཆེན་པོ་གཅིག་བཅས་ཡོད་ལ། ཚོང་ཁྲོམ་དེར་ཡོད་པའི་བཟའ་བཅའ་སོགས་གང་ཡིན་ཡང་སྤུས་དག་པོ་ཤ་སྟག་ཡིན་པས་ཉོ་ཐུབ་ན་ཡག་པོ་ཡོད་པ་རེད་ཟེར། ད་དུང་ཁོས་བཙུན་མོ་འདི་དང་བློན་ཆེན་འདི་ཡི་ཁང་པའི་བཟོ་ལྟ་འདི་འདྲ་ཞིག་དང་། ཆེ་ཆུང་དང་མཐོ་སོགས་མང་ཉུང་འདི་འདྲ་ཞིག་ཅེས་གཅིག་གཅིག་གཉིས་གཉིས་སུ་བཤད། ཁོང་བཞི་པོས་དགེ་འཕེལ་རི་རྩེ་སོགས་ རྒྱང་རིང་ནས་རོབ་ཙམ་མཐོང་བའི་ཁར། ད་ཐེངས་ལྕགས་རི་ཕྱི་མའི་ནང་དུ་འཛུལ་ནས་གང་འཚམ་མཐོང་བ་དང་། ཡུལ་མི་རྒད་པོས་གསལ་བཤད་ཞིབ་ཕྲ་བྱས་པ་བཅས་ལས་ཡིད་ཚིམ་པའི་བརྡ་ལ་མགོ་བོ་ཀྱོག་ཀྱོག་འགའ་རེ་བྱས། ཁོང་ཚོས་ཟས་རིན་རྩིས་བརྒྱབ་རྗེས་ལྕགས་རི་རྙིང་པ་ནས་སྐོར་བ་ཞིག་བརྒྱབ་ཚེ། གནས་རི་དམར་ལྕགས་བོང་གསུམ་དང་ལྷ་ཁང་མང་པོ་ཡོད་པས་ཡག་པོ་འདུག་ཅེས་ལྟད་མོ་ལྟ་བཞིན་སྐོར་བ་ཕྱིན། སྐབས་དེར་ལྷ་སའི་མཐའ་ཡོངས་སུ་བསྐོར་བ་ལ་གླིང་སྐོར་དང་། ལྕགས་རི་བར་མའི་ནང་གི་དམར་ལྕགས་བོང་གསུམ་པོ་བསྐོར་བ་ལ་བར་སྐོར། པོ་ཏཱ་ལ་གཅིག་པུ་བསྐོར་བ་ལ་ནང་སྐོར་ཟེར། ཁོང་བཞིན་པས་བར་སྐོར་ཞིག་བརྒྱབ་ནས་ལྕགས་རིའི་ཕྱིར་ཐོན་པ་དང་། ལྕགས་རི་ཕྱི་མའི་རྟ་བབས་ཀྱི་རྩེ་མོ་ནས་ཉིན་ཕྱེད་ཡོལ་བའི་ཁ་ངའི་སྒྲ་གྲགས་པར་ཐོས། ཁོང་བཞི་པོ་ཁ་ཤར་ལ་བལྟས་ཏེ་གཙུག་ལག་ཁང་གི་ཕྱོགས་སུ་འགྲོ་སྐབས། སྐར་མ་ཁ་ཤས་ཀྱི་སྔོན་རྗེས་བྱས་པའི་རྟ་པ་གསུམ་ཞིག་ཡར་རྒྱུག་མར་རྒྱུག་གིས། རྒྱལ་སྒོའི་མདུན་དུ་ཉེས་ཅན་པ་སྲོག་ཁྲིམས་གཅོད་རྒྱུ་ཡིན་པས། སུ་ཞིག་གིས་ཟིང་སློང་བ་དང་འགོག་རྐྱེན་བཟོས་ཚེ་ཆད་པ་ནན་མོ་གཅོད་རྒྱུ་ཡིན། ཞེས་འབོད། སྤྱི་དཔོན་ཡིད་ཆེས་ལ་མ་ཆེས་ངང་། སྲོག་ཁྲིམས་མི་གཅོད་རྒྱུའི་ཁྲིམས་བཅད་ཟིན་པ་མ་རེད་དམ། ཞེས་བརྗོད་པར་འཁྲིས་ནས་མི་ཞིག་གིས། དབང་པོ་དང་ཡན་ལག་མི་གཅོད་པའི་ཁྲིམས་བཅད་པ་ལས་ཉེས་པ་བསགས་ཚེ་བློན་ཆེན་པོ་ཡིན་ཡང་གསོད་ཀྱི་རེད། ལོ་ཤས་ནང་མང་པོ་བསད་སོང་། ཨོཾ་མ་ཎི་པདྨེ་ཧཱུྃ། ཡང་སུ་ཞིག་ཡིན་ནམ། ཞེས་བཤད། ཅུང་མ་འགོར་བར་ཕྱོགས་བཞི་ནས་རྟ་དམག་30་ཙམ་ཞིག་ཤར་ཡོང་ནས་སྐོར་གཡེང་བྱས་པ་དང་། མི་ཟོག་སུའང་ཡར་མར་འགྲོ་མ་བཅུག་པར་བཀག་སྡོམ་བྱས། གང་འཚམ་ནས་ལྕགས་རིའི་རྒྱ་སྒོ་ཡང་བརྒྱབ་པ་དང་། རྒྱ་སྒོའི་ཐོད་ཀྱི་རྟ་བབས་ཀྱི་ལྕོག་གི་གཡས་གཡོན་ན་རུ་དར་དམར་ནག་མང་དུ་བསྒྲེངས་ཤིང་དམག་མི་སྔར་ལས་མང་བ་ལངས་བྱུང་། དེ་དང་དུས་མཚུངས། བྱང་ངོས་ནས་རྔ་དང་དུང་ཆེན་གྱི་སྒྲ་བསྟུད་མར་གྲགས་པ་དང་ལྷན། ཤ་པགས་ཀྱི་ཕྱུ་པ་གྱོན་པའི་མི་ཕོ་སྟོབས་ཅན་ཞིག་གིས་རྐང་ལག་བཞི་པོ་ཤིང་གི་འཁོར་ལོའི་ཐོག་བརྒྱངས་ནས་ཤིང་རྟའི་ནང་དུ་འདྲུད་ཡོང་བ་དང་། ཤིང་རྟའི་སྔོན་རྗེས་སུ་གོས་ནག་གྱོན་པའི་རྐང་དམག་རུ་ཤོག་རེ་ཟུང་བཞིན་རྒྱ་སྒོའི་ལྕང་ཟམ་གྱི་མདུན་ཐང་བར་དུ་ཁྲིད་བྱུང་། སྐབས་དེར་རྒྱ་སྒོའི་སྟེང་ན་ཞལ་ལྕེ་ཆེན་མོ་ཞེས་པའི་ཡིག་འབྲུ་ཚོན་འབྲུ་བརྒྱབ་པ་དང་། གསང་འདུས་རྟགས་ཅན་གྱི་རུ་དར་སེར་པོ་བསྒྲེངས་བ་དང་། ཁྲིམས་དཔོན་ཆེན་མོ་གདན་ལས་བཞེངས་ཏེ། བྱང་ཀ་གནམ་ཡུལ་གྱི་རྫོང་དཔོན་ཟུར་པ་རྟོགས་ལྡན་ལ་སྐྱོན་ཕོག་པའི་བཅད་ཁྲ། ཁོ་པ་དེ་སྔོན་བཙན་པོ་གོང་མས་གཟིགས་སྐྱོང་གནང་སྟེ་རྫོང་དཔོན་ལ་བསྐོ་བཞག་བྱས་ཀྱང་། དྲིན་ལན་ལོག་འཇལ་དང་། དཀར་ནག་ཕྱིན་ཅི་ལོག་ནས་བཙན་པོ་ལ་གློ་བ་རིང་ཞིང་སྐུ་ལ་སྡོད་སེམས་བསྐྱངས་པ་དང་། རྒྱལ་ཁབ་ཀྱི་ཆབ་སྲིད་ལ་གནོད་པའི་ལས་ཀ་ཐེངས་མང་བྱས་པ་ལས། བོད་ཆེན་པོའི་ཤིང་སྟག་ལོ་50་པའི་ཤིང་མོ་བྱ་ཡི་ཟླ་5་པའི་ཚེས་29་ཉིན་སྲོག་ཁྲིམས་གཅོད་རྒྱུ་ཐག་བཅད་པ་ཡིན། ཞེས་ལག་ན་བཟུང་བའི་བཅད་ཁྲ་དེ་ཀློག་རྗེས། མདུན་ཅོག་སྟེང་དུ་དཀར་སེར་དམར་ནག་གི་རུ་དར་ཆུང་ཆུང་བཞི་ཡོད་པ་ལས་དམར་པོ་དེ་ལྕང་ཟམ་གྱི་ཐོག་ཏུ་གཡུགས་བྱུང་། རྣམ་པ་ལྷན་རྒྱས། དེ་རིང་གི་ལེ་ཚན་ཞུ་མཚམས་འདིར་བཞག་རྒྱུ་ཡིན། ཁྱེད་རྣམ་པས་མུ་མཐུད་དེ། བྱང་ཀ་གནམ་ཡུལ་གྱི་བློན་པོ་སྟོབས་ལྡན་ཞེས་པ་དེ་དམར་གསོད་གཏོང་ཡོད་མེད་ཀྱི་སྐོར་ནས་ཤེས་འདོད་ཡོད་ཚེ། ལེ་ཚན་རྗེས་མ་ནང་ལ་གསན་རྒྱུ་མ་བརྗེད་པ་གནང་རོགས། བཀྲ་ཤིས་བདེ་ལེགས།